ཝེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་འདི་ལ། ཨ་ནི། Welcome back to our YouTube channel བུ་ཆུང་ནོར་བུ་རེད་ལ། ང་ཚོ་ཆེ་ནལ་མིང་། ཨ་ནི་དེ་རིང་ང་ཁ་ཕྱོགས་སོང་ས་ང་ཨན་བོག་སིང་ཅིག་བྱེད་འོ་བསམ་སི་ར། ཨ་ནི་དངོས་གནས་ད་ཨན་བོག་སིང་བྱས་མེད་ད་དེ་ཡ། ངའི་ཨ་ཅག་བསྐུར་རྒྱུ། ཉི་མ་ང་ཚོ་ལའིབ་འགྲོ་དུས་ངའི་ཨ་ཅག་དང་འོ་འདི་བསྐུར་རྒྱུ་རེད་ཡ། ཨ་ནི་འདི་དེ་ཉི་མ་ཡོད་མང་པོ་འགོར་སི་ར། ཏ་རིག་4ལ་བསྐུར་རེད་ད། ཨ་ནི་ཏ་རིག་24ལ་འབྱོར། ལ་དུས་སྐབས་སུ་ཉི་མ་20འགོར་སི་ར། ཨ་ནི་འོ་དེ་གི་ད། དུས་ཚོད་ཡོད་མང་པོ་འགོར་སོང་། ཉི་མ་20ཟེར། ཉི་མ་ང་ཚོ་ཅ་ལག་ང་དེ་བདུན་ཕྲག་གཅིག་ནང་འབྱོར་སི་ར། དྷ་རམ་ས་ལ་ནས་འདིར་འབྱོར་དུས་ད་འདི་དེ་གང་ཞུས་འགོར་སི་ར། ཨ་ནི་གོ་ཚུལ་ལ་ཨེ་འགྲོ་ལགས་ད་ག་རེ། ན་ཚ་དེ་རྐྱེན་པས་ཨ་ནི་ས་ཆ་ག་ལ་ནས་འོ་དེ་རང་ལ་དེ་སི་རང་བདུན་ཕྲག་གཅིག་བཞག་ཤག་ལགས་ད། འོ་དེ་གི་རྐྱེན་པས་ཡིན་ས་རེད། ཨ་ནི་ཉི་མ་20ཁོ་རང་འགོར་སོང་། དྷ་རམ་ས་ལ་ནས་དེ་ལ་ཡོང་ར། དེ་ས་ཆ་དེ་ལ་ཡོང་ཡ་ལ་ཡ་ཆོ། ང་ལག་པ་ར་ཡ་ལ། ཨ་ནི་ད་དེ་ཨོ་པེ་ནིང་ཅིག་བྱེད་འོ་ར། ག་ཅི་བྱེད་ལ་ང་ཅ་ལག་ད་ཧ་གོ་ཡོད་ད་རེད་ནས་ད་དྲན་པ་བརྗེད་ཤི་ད། ག་རེ་ག་རེ་ཡོད་པ་དེ་དྲན་པ་བརྗེད་འདུག་ར། གཉིས་ནི་ད་ཨ་ཅག་ང་ཡིན་ནི་དེ་ཨེ་འདི་ཕྱིན་ད་ཨ་ཅག་འདི་བླུགས་ཡོད་འགྲོ་ལ་ཟ་ངེས་ངེས་ནི་ད་དྲན་པ་ཡི་བརྗེད་ཤི། ག་རེ་ག་རེ་ཉི་མ་20འགྲོ་ར། ད་ཨོ་པེན་བྱེད་གོ། ག་རེ་ག་རེ་འདུག་ལྟ་གོ། ནང་གི་ནང་བ་གན་དང་ཤོས་གོ་རོ། དང་ཤོས་གོ་ག་ཏུ་ལ་ན་ཏན་ཏན། Wow, my favorite. ད་འདི་ག་ཅེ་ར། འདི་ག་རེ་ཚང་མ་ཧང་སང་གི་གི་ར། ཁྱེད་ཚོ་ལ་ད་གོ་མར་ད་ང་ལ་གོ། ང་འདི་ལག་པ་ནད་པ་ར། འདུག་སེ་དེ་ལ་གྱོན། ད་འོ་རང་ང་ཏག་ཏག་རེད་རེད་ད། དེ་ཨ་ཅག་ཡོད་ཡག་པོ་གོ་ཤེས་གི། འདི་ད་ཡོད་མེད་ཧ་གོ་མ་སོང་ད་ཡང་དཔེ་ཡག་པོ། དེ་རིང་པོ་ཞུ་ད་ཡ། ད་ལག་པ་རིང་པོ་ནས་གྱོན་རེད་དོ་ནི། དེ་འདི་མཐོ་བོ་དོ། འདི་ཅིག་གྱོན། ད་ང་ཊི་ཤར་གྱོན་གྱི་ར། ཊི་ཤར་ཧབ་ཨ་འདི་ཡང་ཨན་ཅིག་གྱོན་རེད། ང་འདི་ལག་པ་འདི་ནད་པ་ར། འདི་ཚ་སུ་ཨ་ན་ཀིབ་ཁྲ་བེལ་ག་ཅི་རེད། འཇམ་པོ་ཐུ་ཡག་པོ་ཐུ། ཏན་ཏན། ཨ་མ་བེལ་ག་ཅི་རེད་ཤི་གོ་ནི་བ། I have problem here, that's why. ཚ་སུ་དཔེ་ཡག་པོ་ཁུ་ཤ་ཅི། Thank you. འདི་ནི། ཁ་ཆེ་འོ་ར། ཨོ་ཡང་འདི། ཨ་འདི་ག་རེ་གནས་ཆུང་བཅོས་ག་འདི་ག་རེ། ཨ་མ་ཡོད་རིང་པོ་ཐུག་ད། འདི་དཔེ་ཡག་པོ་འདུག་ར། འདི་གང་ལ་དེ་ལ་འགྱིག་ད། འདི་ཕྱི་ར། ཨ་ནི་འདི་གང་འདྲ་ནོར་སྐད། འདི་ཆུ་བོར་བརྗོད་མ་རེད། ནང་ལོགས་འདི་ནང་ལོགས་ལ་སྤུ་འདུག་ད། དེ་ལ་ད་སྤུ་གོ་མ་ར། འདི་ཡག་པོ་འདུག་གས། མཐུག་པོ་འདུག་ར། གནས་ཆུང་སྤྲོད་ཡ་བདེ་པོ་ཡོད་ཟེར། Wow, I like it. འདི་ས་བདེ་པོ་འདུག་ཡག་པོ་འདུག་ལག་པ་ལ་གཉིས་བྱས། འདི་འདི་བྱས་གོ་ར། འདི་འདི་བྱས་གོ། འདི་ང་ལ་གོས་ཐུང་རེད། དེ། གོས་ཐུང་འདི། ཡག་པོ་ད། ཕྱི་ལོགས་ལ་འདི་ཡོད་ཡོད་ཅི། ཕྱི་ལོགས་ལ་འདི་ཤི་བ་འདི་ལ་འདི། དཀའ་ལས་ང་འཇོག་ཐུབ། འདི་རེད་ད། ཀོཊ་ནོར་བུ་ལ། ང་ལ་ཀོཊ་ར། ནོར་བུ་ལ་ཀོཊ། དེ་ངས་གྱོན་བཏང་ར། གྱོན་བཏང་། དེ་ཏག་ཏག་རེད་ད། འདི་སྟེ་ཡ། ཀོཊ་ཡིན་མདོག་ཁ་པོ་འདུག་ཡ། ཝིན་ཤིལ། ཝིན་ཤིལ། ད་དེ་ཆེ་དྲགས་འདུག་གི་རེད། ཡ། དེ་ཏག་ཏག་རེད། ཨ་ཙ་སའི་ཏག་ཏག་ཁུར། ཧ་ད་ཨེག་སེལ་རེད་དོ། ཨེག་སེལ་ཡིན་སུམ། ནུ་ཡོད་ག་ར་ཆོམ་དེ། ཨ་ཅག་ཐེང་གི་ལས་མེད། ཨ་ཅག་ཐེང་གི་ལས། ཨ་ཅག་ཐེང་ཀྱུ། སའི་དཔེ་ཏག་ཏག་རེད། ཡག་པོ་དཔེ་དེ་ཡ། རླུང་བུ་ཡག་པོ་བཀབ་ཀྱི་འདུག་དེ་ཨ་མ། ཨ་ཅག་ཨ་ཅག་སའི་ཡག་པོ། ཐེང་ཀྱུ། དེ་ཡ་ཕོལ་འདི་བྱས་དེ་ཡ་མ་ཊའིཊ་བྱས་དེ་ཡ། དཔེ་ཡག་པོ་འདུག Okay, thank you. ཨ་ནི་ད་ཐ་མ་དེ་འདི་རེད་ཤག་ང་ཚོ་རིན་ཆེན་རིལ་བུ་བསྐུར་འདུག་ར། རིལ་བུ་ག་རེ་ཞིག་ལབ་ན་རིན་ཆེན་མང་སྦྱོར་རེད་ཤག་མང་སྦྱོར་ཆེན་པོ་ཡ། རིན་ཆེན་མང་སྦྱོར་ཆེན་པོ་བསྐུར་འདུག་རིན་ཆེན་རིལ་བུ་བྱས། ཨ་ནི་འདི་བསྐུར་ཤག་འདི་ག་རེ། འདི་རེད། དྲི་མ་སྣོམ་མེད་ཅོ། དྲི་མ་སྣོམ་མེད་འདི་ང་རང་གཉིས་ལ་རེ་རེ་བསྐུར་འདུག་ཨ་ནི་ཀྲུང་ང་གཅིག་གཅིག་ཐུགས་རྗེ་གནང་། འདི་ག་རེ། དུག་སེལ་ཡིན་ས་ར། རིལ་བུ་རེད་འདུག་རིལ་བུ། མ་ཎི་རིལ་བུ་མ་རེད། ག་ལེ་ཅི་ག་ལེ་ག་དེ། འདི་རིལ་བུ་རེད་ཤག་འདི་དྷ་རམ་ས་ལ་རེད་ར། མ་ཎི་རིལ་བུ། ང་ཚོ་ཚོགས་པ་ཅི་རེད་ཤག་དེ་རིལ་བུ་དཔེ་ཡག་པོ་ཆེན་པོ་ཅིག་དེ་འདི་འགྲམ་ལ་བྱེད། རིལ་བུ་དཔེ་ཡག་པོ་འདུག་ ང་ཚོས་ནམ་རྒྱུན་རིལ་བུ་རྟག་པར་བཏུང་གི་ཡོད་ར་ཞོགས་པ། རིལ་བུ་རྫོགས་རུ་ཏག་ཏག་རག། ཏི་པི་ནི་རིལ་བུ་ཏི་པི་ནི་རིལ་བུ་ཡིན། དེ་རིལ་བུ་ཞིག་ཨ་བ་རིལ་བུ་ཡོད་ཆེན་པོ་དེ། ས། ང་ལ་གཅིག་ཏུ་འོ་དེ་འགྲོ་དེ་ད། དེ་གཅིག་གཅིག་བང་ནས་བཏུང་ཡ་ལ་ཤི། ཨ་ནི་གཅིག་ལྷག་འོ་དེ་ཁ་ར་ཤི། དེ་ཁབ་ཅི། དེ་ཁ་ར། ད་དེ་རིལ་བུ་ཞིག་ཨོ་དེ་གཅིག་འདུག་གི། གཅིག་བཞག་ཤི་ར། གཅིག་བཞག་ཤི། ཨ་ནི། དེ་རིན་ཆེན་རིལ་བུ་རེད། ཨ་ནི་གཅིག་འདུག་གི་དེ། རིན་ཆེན་རིལ་བུ་ཨ་ལས་མང་ཤོས་གཅིག་པོ་མ་རེད་ད་ཨ་ཅག་ཚང་མ་བླུགས་ཤིག་ནང་ལ་ཡ། ཡིན་རང་རེད། ད་དེ་རིལ་བུ་དེ་ག་རེ་ཞིག་ལབ་ན་རིན་ཆེན། རིན་ཆེན་ཚ་སྦྱོར་ཚ་སྦྱོར་ཆེན་མོ་རེད་ཤི་ར། ཨ་ནི་དེ་མང་སྦྱོར་ཡིན་བསམ་སྟེ། དེ་མང་སྦྱོར་མང་སྦྱོར་གྱི་ཤོག་སྒམ་དེ་འདྲས། ཨ་ནི་རིན་ཆེན་རིལ་བུ་ལ་དེ་ཨ་ནི་ང་རིན་ཆེན་རིལ་བུ་སྐོར་དེ་ཤི་ཏིས་ཅིག་རྒྱག་བསམ་སོང་། ང་རང་ཡག་པོ་ད་ཧ་གོ་མེད་ད་ར། ང་ནམ་རྒྱུན་ནས་རིལ་བུ་མཚམས་མཚམས་ཟ་ཡོད་ར། ཚེས་པ་15 ཚེས་པ་8ལ། ཨ་ནི་ད་དེ་རིང་རིལ་བུ་སྐོར་ལ་ཏིས་ཅིག་བཤད་དགོས་བསམ་སོང་། ང་རང་ཏིས་སི་ཊ་ཌི་བྱས་ཡིན་ར། ཨ་ནི་རིན་ཆེན་རིལ་བུ་དེ་མིན་ཏེ་བོད་ལ་ད་སྔོན་མ་ནས་ད་ག་རེ་ལག་ལེན་བསྟར་སྐོར་ལ་ས་ལག་ལེན་བསྟར་ནས་བེད་སྤྱོད་བྱེད་དགོས་རེད། བེད་སྤྱོད་བྱས་ནས་ལོ་2000ལྷག་ཙམ་འགྲོ་ཚར་ཤག་ཨ་ནི་དེང་སང་གི་མི་ཚང་མ་ད་དེ་ལ་ཚང་མ་ཤིག་ཤིག་གོ་ར། ཨ་ནི་ཡང་རིན་ཆེན་རིལ་བུ་ཉོས་བཏང་བྱེད་ཀྱི་ད། རིན་ཆེན་རིལ་བུ་དེ་ག་ཅིག་རིན་ཆེན་རིལ་བུ་ལབ་དགོས་ལབ་ན་དེ་ལ་མིན་ཏེ་འདི་ཡི་ཟེར་གྱི་རིན་ཆེན་སྣ་ཁ་འཛོམས་པོ་གི་ཡ་རྡོ་རིགས། བྱུ་རུ་བྱས་གཡུ་བྱས་གསེར་བྱས་དེ་ཚོ་ཏིས་ཏེ་བེད་སྤྱོད་བཏང་ནས་འདི་འགྲོ་བཟོས་ཡིན་ས་རེད་ཡ། ཨ་ནི་རིན་ཆེན་རིལ་བུ་དེ་འོ་དེ་ནི་རིན་ཆེན་རིལ་བུ་ལས་ས་རིལ་བུ་ལ་དེ། རིལ་བུ་རྡོག་རྡོག་བྱས་རིན་ཆེན་ལ་རྩ་ཆེན་པོ་ལབ་དགོས་ར། འོ་འདི་གི་ལབ་འདུག་ཨ་ནི་རིན་ཆེན་རིལ་བུ་དེ་ང་ཚོ་སྣ་ཁ་ག་ཚོད་འདུག་ན་སྣ་ཁ་བརྒྱད་ཙམ་འདུག་ར། སྣ་ཁ་བརྒྱད་དེ་ག་རེ་ག་རེ་འདུག་ན་གྲང་སྦྱོར། ར་ན་བསམ་འཕེལ། ཨ་ནི་ག་རེ་མང་སྦྱོར། ཚ་སྦྱོར་བྱས་ཨ་ནི་སེ་འབྲུ་ཟླ་ཤེལ་ཨ་ནི་ག་རེ་འདུག་རིན་ཆེན་ག་རེ་འདི་རེད་ཤག་གཡུ་ནི་25། གཡུ་རི་25ལབ་ཤག་འདུག་གཡུ་རི་25བྱས་ཨ་ནི་ལྕགས་རི་ཆེན་མོ་བྱས་ཨ་ནི་མཇུག་མ་25ལབ་འདུག་ང་ད་མང་ཆེ་ག་ཚོད་ར་ན་བསམ་འཕེལ་ཟ་གི་ཡོད་ར། མང་སྦྱོར་ཟ་གི་ཡོད། ཨ་ནི་སེ་འབྲུ་ཟླ་ཤེལ་ཨ་ནི་ཚ་སྦྱོར་འགྲོ་ཟ་གི་ཡོད་ར། ཨ་ནི་ད་ང་རང་ཟ་རྒྱུ་དེ་ཕན་ཡོན་ཏིས་ཅིག་ལབ་དགོས་ར། ང་གྲང་ཨ་ནི་ང་རང་ག་རེ་ཟ་གི་ཡོད་དེ་འོ་དེ་ཕན་ཡོན་ཏིས་ཅིག་ལབ་དགོས་ར། ཨ་ནི་དེ་ཚོ་ད་གསར་པ་འགྲོ་རེད་ཤག་གསར་པ་ལབ་ནས་ང་བཅས་བཏང་མྱོང་མེད། ལྕགས་རི་ཆེན་པོ་དང་མཇུག་མ་25དང་ཨ་ནི་གཡུ་ནི་ག་རེ་གཡུ་ནི་25ལབ་དེ་ཚོ་ད་ང་ཟ་མྱོང་མེད་ར། ཨ་ནི་ང་རང་ཟ་རྒྱུ་དེ་ཨ་ནི་གྲང་སྦྱོར་རེད་ཤག་དང་པོ་གྲང་སྦྱོར་དེ་ཕོ་བ་སྐྱོ་བོ་ཡོད་ན་ཟ་ཡ་རེད་འདུག་ར། ཨ་ནི་ག་རེ་པགས་པའི་ན་ཚ་འགྲོ་དང་དེ་ཚོ་ལ་ཟ་ཡ་རེད་ཤག་ཨ་ནི་གཞན་པ་ག་རེ་འདུག་ཨ་ནི་གཞན་པ་རུས་ཁོག་དང་ཚོ་ན་ཡི་དང་འོ་ཚོ་ལ་གྲང་སྦྱོར་ཕན་གྱི་འདུག་ར། ཨ་ནི་ར་ན་བསམ་འཕེལ་དེ་མིན་ནི་ང་རང་ཚོ་རྩ་རེད་ཤག་རྩ་འགྲོ་འཁྱུད་བྱས་ཨ་ནི་རྩ་དེ་ཚོ་ལས་ཀ་ཡག་པོ་མ་བྱས་འགྲོ་བྱས་ཡོད་ན་ཨ་ནི་རྩ་འདྲེ་ཁ་རེ་ཁ་རེ་འགྲོ་འོ་ཚོ་བེད་སྤྱོད་བཏང་ཡ་ཤག་ར། རྩ་དཀར་ལ་དེ་ང་ལག་པ་རྩ་ནད་པ་ར། འོ་དེ་གིས་ནི་ར་ན་བསམ་འཕེལ་བཏང་གི་ཡོད་ར། ཨ་ནི་མང་སྦྱོར་དེ་གས་ཡང་ཨེ་འགྲོ་རེད་ཤག་མིན་ནི་ཕོ་བ་དང་ཨ་ནི་རྒྱུ་མ་དེ་ཚོ་ན་ཡི་དོ་ཡ། རྒྱུ་མ་ན་ཕོ་བ་ན་བྱེད་ད་འོ་དེ་ལ་ཕན་གྱི་འདུག་ར། ཨ་ནི་ཁྲག་སྐྱུག་གི་འདུག་མ་ཁྲག་སྐྱུག་བྱས་ཨ་ནི་ཁྲག་སྐྱུག་ཡང་མིན་ན་སྐྱུག་མོ་འགྲོ་སྐྱུག་ད་འོ་དེ་ཚོ་ལ་ཨ་ནི་མང་སྦྱོར་དེ་ཕན་གྱི་འདུག་ར། ཨ་ནི་སེ་འབྲུ་ཟླ་ཤེལ་དེ་གས་ཨ་ནི་དེ་ལ་ཕན་གྱི་འདུག་ག་རེ་ཁྲག་རྩ་ར། རྩ་རྒྱུ་ཡས་འགྲོ་དང་ཨ་ནི་སྐྲ་བྲེག་དང་སྐྲ་བྲེག་ཨ་ནི་མཛེ་ན་ཚ་དང་ཨ་ནི་ཕོ་བ་དང་དེ་ཚང་མ་ལ་ཕན་གྱི་འདུག་འོ་དེ་ལ་ཡ་ར། ཨ་ནི་རིན་ཆེན་རིལ་བུ་དེ་ད་དེ་རིན་ཆེན་རིལ་བུ་དེ་ལ་ཡ་དེ་མི་འདུག date expire ལབ་ར། ད་ག་དུས་རྫོགས་རེད་ལབ་འོ་དེ་མི་འདུག་ར། ག་དུས་ག་ཚོད་ལོ་ག་ཚོད་བེད་སྤྱོད་བཏང་བཏང་རེད་ཤག་ད་ཡིན་ནའི་ཡང་བདག་སྲུང་ཡག་པོ་བྱེད་དགོས་འདུག་ཡག་པོ་བྱས་ནས་ཉར་དགོས་འདུག་ར། ཁོ་ཐེབས་ཏེ་ཁོ་རང་འདྲ་བཞག་བཞག་པ་ཡིན་ན་ཁོ་ཧམ་པོ་འགྲོ་རྒྱབ་འདྲ་བྱས་ན་རང་བཞིན་མེད་འཕྲོ་བརླག་འགྲོ་ཡིན་པ་ར། འོ་དེ་ཡག་པོ་བྱས་ནས་ཉར་རྩ་ཆེན་པོ་བྱས་ནས་ཉར་མཆོད་གཤོམ་ལ་ཡག་པོ་བྱས་ནས་ཕར་ཅིག་བཏུམ་ནས་ཡག་པོ་བཞག་ཡིན་ན་ཨ་ནི་ཁོ་ལ expire date ལབ་དེ་ཚེ་ག་རེ་ལ་ད་དུས་ཚོད་རྫོགས་ཡ་དེ་མི་འདུག་ཡ། ཨ་ནི་ག་ཚོད་བེད་སྤྱོད་བཏང་བཏང་རེད་ཤག་འོ་དེ་ལ་ཡིན། ཨ་ནི་རིན་ཆེན་རིལ་བུ་དེ་ག་དུས་བཏང་དགོས་རེད་ལབ་ན། ཚེས་པ་1ནས་ཚེས་པ་15བར་དུ་ད་དེ་ཤུལ་བར་དུ་ལ་ག་དུས་བཏང་ནས་འགྲིག་ཤག་ག་ཅི་ལབ་ན་འོ་དེ་ང་ཚོ་ག་ལེ་རེད། ག་རེ་ཟླ་བ་ཟླ་ཡོས་ལ་ར་ག་རེ། ཟླ་བ་ཡ་ཟླ་བ་ཆེར་ཆེར་འགྲོ་ད། ཡར་ངོའི་ཟླ་བ། ཡར་ངོའི་ཟླ་བ་རེད། ཟླ་བ་དེ་ཡག་ག་འགྲོ་བརྩི་གི་དང་ཡར་ངོའི་ཟླ་བ་ལ་དེ་ཚེས་པ་ཡག་ག་བརྩི་གི་ཡོད་ཙང་ཚེས་པ་1ནས་ཚེས་པ་15བར་དུ་བཏང་ན་འགྲིག་ཤག་ཚེས་པ་1ནས་15བར་དུ་ལབ་དུས་སྐབས་སུ་ཨ་ནི་ང་ཚོ་ཀེ་ལེན་ཌར་ལྟ་བ་གཞི་བཟུང་ཚེས་པ་8 ཚེས་པ་10 ཚེས་པ་15དེ་ཡག་པོ་བརྩི་གི་ར། འོ་དེ་ལ་བཏང་ན་འགྲིག་ཤག་ར། ཨ་ནི་འདི་བཏང་དུས་སྐབས་སུ་ང་ཚོ་གལ་སྲིད་ཛ་དྲག་ཚ་བོ་འགྲོ་ཡིན་ན་མི་ཡོད་ན་སྡོད་ན་སྡོད་ན་ཨ་ནི་རིན་ཆེན་རིལ་བུ་དེ་ང་ཚོ་ཁ་ལག་འགྲོ་ཤ་འགྲོ་འདྲ་མ་འཛེམ་ལམ་སང་ཁ་ཐུག་ཁ་ཐུག་ཟ་ན་འགྲིག་ཤག་ཁ་ཐུག་འོང་ཟ། ཨ་ནི་ཆུ་ཚོད་ཕྱེད་ཀ་གཅིག་བྱས་ལ་ཨ་ནི་ང་ཚོ་རྒྱ་གར་སྨན་བཏང་རྒྱུ་ཡ། རྒྱ་གར་སྨན་ད་བཏང་དགོས་ཡོད་ར། དུས་ཚོད་དུས་ཚོད་ལ་འོ་དེ་བཏང་ན་འགྲིག་ཤག་ར། ད་སྤྱིར་བཏང་གི་སོ་སོ་ངོ་བོ་ཐོག་ལ་ཨ་ནི་བཏང་རྒྱུ་ཡོད་ན་རིན་ཆེན་རིལ་བུ་དེ་ཨ་ནི་ཉི་མ་གཅིག་སྔོན་ནས་ཤ་འདི་ཚོ་སྤང་། ཨ་ནི་ཤ་དང་སྒོག་པ་དང་ཚང་མ་སྤང་ར། ཨ་ནི་ཟ་ཡ་རེད་ཤག་འོ་དེ་དེ་དགོང་དག་དེ་ལ་ཨ་ནི་ང་རང་ཚོ་ཨེར་མ་སྦང་། ཨེར་མ་ཡོད་ར། ཨེར་མ་སྦང་། ཨེར་མ་མ་རྙེད་ཡིན་ཨེར་མ་ཆུ་དེ་བཏུང་དགོས་ཤག་དེ་ཟེར་ཡ། ཨེར་མ་ཆུ་དེ་བཏུང་། ཨ་ནི་དགོང་དག་མཚན་ལ་ཨ་ནི་དཀར་ཡོལ་གཙང་མ་ཅིག་ནང་ལོགས་ལ་རིལ་བུ་ག་རེ་ཡོད་ནས་འོ་དེ་སྦང་ར། ཆུ་ཚ་བོ་ནང་སྦང་། ཨ་ནི་སང་ཉིན་ཞོགས་པ་ཐོ་རངས་དེ་ཆུ་ཚོད་4པ་5པ་དེ་བ་ལ་ རིལ་བུ་དེ་མཆོད་རེད་ཤག་རིལ་བུ་དེ་མཆོད། རིལ་བུ་དེ་མ་མཆོད་སྔོན་ལ་འོང་དེ་སྨན་བླ་ཡོད་ར། སྨན་བླ་ལྷ་དེ་སྒོམ་ར། སྨན་བླ་ལྷ་ག་རེ། ང་ཚོ་སྐུ་དེ་ག་འདྲ་རེད། ང་ཚོ་སྔོན་པོ་ཅིག་ཡོད་ར། འོ་དེ་སྒོམ། ཨ་ནི་བསྙེན་སྔགས་ཀྱི་གཟུངས་སྔགས་སྐྱོར་ཡ་རེད། གཟུངས་སྔགས་དེ་ག་ལབ་ན། ཏདྱ་ཐཱ། ཨོཾ་བེང་ག་ཛེ་བེང་ག་ཛེ་མ་ཧཱ་བེང་ག་ཛེ་རཱ་ཛ་ས་མུ་ག་ཏེ་ཡ་སྭཱ་ཧཱ་ལབ་ཡ་དེ་ཕྲེང་སྐོར། བྱུང་ན་ཕྲེང་སྐོར་གསུམ་འདོན། མ་བྱུང་ན་ཨ་ནི་སོ་སོ་ངག་ནས་ཨ་ནི་ཏིས་ཅིག་བགྲངས་ན་འགྲིག་གི་འདུག་ར། འོ་དེ་བྱས་ཚར་བའི་རྗེས་ལ་ཨ་ནི་རིལ་བུ་དེ་བཏུང་ར། སྐར་མ་10་གི་རྗེས་ལ་ཨ་ནི་འདི་ལབ་ཡི་འདུག་ག་རེ། ག་རེ། མེ་ཏོག་དེ་མིང་གུ་རུང་ར། ཁ་ཆེ་གུ་རུང་ལབ། ཁ་ཆེ་གུ་རུང་ལབ་འདུག་ར། ཁ་ཆེ་གུ་རུང་ལབ་འདུག་ཁ་ཆེ་གུ་རུང་། འོ་དེ་མེ་ཏོག་དེ་མིན་ཏེ་ཁ་ཆེ་ལ་སྐྱེ་ཡོད་ས་དང་ཡག་པོ་དང་ཧམ་ས། ཁ་ཆེ་ལུང་། ཁ་ཆེ་ལབ་ན། ཁ་ཆེ་ལུང་པ། ཁ་ཆེ་ལུང་པ་ལ། འོ་དེ་ཁ་ཆེ་ལུང་པ་ལ་མེ་ཏོག་སྐྱེ་བ་སོ། མེ་ཏོག་དེ་ག་ལ་ད་སྐམ་ནས་སྐམ་པོ་ཆགས། ཨ་ནི་ཁ་ཆེ་ཤ་ལམ་དེ་སྐོར་ལ་ཡག་པོ་གོ་ཚོད་མ་ཟེར་ར། ཁ་ཆེ་གུང་རུང་ལབ་འདུག་ཁ་ཆེ་གུང་རུང་ན་ཁ་ཆེ་ལབ་དེ་ལུང་པ་མིང་རེད་ཤག་ཨ་ནི་གུང་རུང་ལབ་དེ་མེ་ཏོག་གི་མིང་རེད་ཤག་མེ་ཏོག་སྔོན་པོ་འགྲོ་བརྗོད་རེད་ལབ་ཟེར། ད་དེང་སང་དེ་བ་ཉོས་ཡོད་ན་གོང་ཡོད་ཆེན་པོ་ཡོད་ལབ་ཟེར་ར། འོ་དེ་ཁ་ཆེ་ལབ་ན་གལ་སྲིད་འོ་དེ་རག་པ་འགྲོ་ཡིན་ན་ཨ་ནི་རིན་ཆེན་རིལ་བུ་བཏང་ས་སྐར་མ་10་རྗེས་ལ་ཨ་ནི་གུང་རུང་དེ་བཀག་སྦང་ར། སྦང་ནས་ཨ་ནི་དེ་ཁོ་རང་ཆུ་ཅིག་ཡོད་ར། ཨ་ནི་འོ་དེ་བཏུང་དགོས་རེད་ལབ། འོ་དེ་ག་ཅིག་བཏུང་དགོས་ན་དང་པོ་ང་ཚོ་གཡེར་མ་ཟ་འོ་ལ་ཟ་མ་ཉན་ངེས་ནས་གཡེར་མ་དེ་ག་ཅིག་ན་ང་ཚོ་རྩ་པོ་ར་ཁ་བཤང་གི་རེད་ལབ་ཟེར་ར། རྩ་ཁ་བཤང་བྱས་ཨ་ནི་ཞོགས་ཀས་རིལ་བུ་དེ་མཆོད་ཀྱི་ར། རིལ་བུ་མཆོད་དུས་ཨ་ནི་རིལ་བུ་གི་བྱིན་རླབས་དེ་ཚང་མ་ད་སུ་རྩ་ནང་ལ་པོ་ར་འཁྱམ་གྱི་ར། འཁྱམ་འགྲོ་ཚར་བའི་རྗེས་ལ་ཨ་ནི་གུང་རུང་དེ་བཏུང་བ་ཡིན་ན་ཨ་ནི་རྩ་དེ་ཕར་འཁུམ་བྱས་ཨ་ནི་ཁོ་ནང་ལོགས་ལ་ད་རིལ་བུ་གི་བྱིན་རླབས་ཀྱི་རོ་ཕྱི་ལོགས་མ་འགྲོ་ཡ་ཆེད་དུ་ནང་ལོགས་ལ་ཡག་པོ་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ཨ་ནི་གུང་རུང་དེ་མཆོད་དགོས་རེད་ལབ་ཟེར་ར། ཨ་ནི་རིན་ཆེན་རིལ་བུ་སྐོར་དེ་རང་ཡིན་ར། ཡ་ཨ་ནི་ང་རང་ཡག་པོ་ཞེ་དྲག་ད་ཧ་གོ་མེད། ད་ཏིས་ཧ་གོ་རྒྱུ་དེ་ཁྱེད་ཚོ་ཤེས་ཡིན་ནོར་ཡོད་ན་དགོངས་དག་ར། ཨ་ནི་དམིགས་བསལ་གྱི་ཨ་ནི་ཁ་ཆེ་གུང་རུང་ལབ་དེ་ཁ་ཆེ་ཤ་སྐམ་རེད་ལབ་འདུག་ར། ཁ་ཆེ་གུང་རུང་ལབ་འདུག་ཨ་ནི་འོ་དེ་སྐོར་ཡག་པོ་རང་ཤེས་མ་སོང་། ཨ་ནི་རྗེས་མ་དེ་མི་ལ་ཡག་པོ་སྐད་ཆ་དྲིས་རྗེས་ཨ་ནི་དེ་ཤེས། ཨམ་ཆི་ལ་སྐད་ཆ་དྲིས་ནས། ཨམ་ཆི་ལ་སྐད་ཆ་དྲིས་ནས་ད་ངས་བྱུང་ན་ཤེས་འོ་ར། ཨ་ནི་ཁྱེད་རང་ཚོ་འོ་དེ་སྒང་ལ་ཅིག་ལྟ་རོགས་བྱེད། ཨ་ནི་གལ་སྲིད་ཧ་གོ་གོ་ཡོད་ན་བ་ལ་ཀོ་མེན་སྤྲད་རོགས་བྱེད་ལབ་ཡིན། རིན་ཆེན་རིལ་བུ་སྐོར་དེ་ག་རང་ཡིན། ཨ་ནི་ཚང་མ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་པར་སལ་གཅིག་ལྷག་ཞིག་དང་ང་རང་གི་མིན་དེ་ཨམ་ཅོག་ཁྲ་ལྷག་འདུག་ལེ། ཨམ་ཅོག་ཁྲ། ཨ་ཅག་ཨམ་ཅོག་ཁྲ་ཨ་མ་ཆ་གསུམ་སྐོར་ཞིག་ཆ། ཌའི་མོན་ཌི་སྐོར་ཞིག་ཌའི་མོན་ཌི། ཌའི་མོན་ཌི་སྐོར་ཞིག་ཌའི་མོན་ཌི། དེ་དངུལ་ག་ཅི་རེད་ད་ཡང་། ང་ལ་དངུལ་མ་ཞིག་ཕུལ་མ་རེད་ལ་ལས་ཆོག་ལྕགས་ད་ན་ཨམ་ཅོག་མ་ཞིག་ད་འོ་དེ། འདི་བྱེད་ར། འདི་ད་ཀྲོབ་འགྲོ་རེད་ད་རྡོག་རྡོག་དེ། འདི་ག་ཅི་འདི་མི་འདུག་གི། ག་གི། འདི་གང་འདི་མི་བ་འདི་རྐུབ་འདི་མི་འདུག་གཅིག་འདི་སྐོར་ཞིག་ད་སྙིང་རྗེ་ད། དེ་ཕྱུ་པ་གང་ལ་ཕན། ཡིན་ཁྱོད་གོ་ར་ག་འདྲ་ཞིག་སྟོད་ད། མཛེས་མ་ཆ་ཚུལ་ལས་པའི་མ་ལ་ཅི་སོང་། ཡང་ཅོ་ཨི་གང་ཡ་ཏི་སི་ཏི་སྐྱོ་སྐྱོ། ནན་པོ་དེ། དེ། ཁྲུག་ཁྲུག་ནན་པོ་དེ་ཁྲུག་ཁྲུག་བཏང་ཉུང་དང་མེད་ད་ལ་ཡང་ཕྱུ་པ་མ་ཕན་ན་ཏི་སི་ཅིག་ཡག་པོ་མཐོང་གི་ར་བ་དེ། ཨ་ནི་ད་ག་རང་ཡིན། ང་ཚོ་ཨན་བོག་སིང་འདི་དང་ཨ་ནི་རིན་ཆེན་རིལ་བུ་འགྲེལ་བཤད་འདི་ད་ག་རང་ཡིན། ཨ་ནི་ཚང་མ་ལ་ཚང་མ་མཉེས་པོ་བྱུང་བའི་རེ་བ་ཡོད། ང་རང་ཨ་ཅག་ཡེ་ཤེས་ལ་ཐུགས་རྗེ་གནང་ལབ་ཡིན། ཅ་ལག་དེ་འབྱོར་སོང་། ཡག་པོ་བྱས་ནི་ཉི་མ་མང་པོ་འགོར་སོང་། དེ་ལས་ཡིན་ནའི་ནང་ལོགས་ཅ་ལག་ལ་གནོད་བྱེད་སྐྱེལ་མི་འདུག་ཁ་དང་ཁ་བོ་ཆེ་མི་འདུག་ར། ཡག་པོ་དཔེ་འདུག་ག་འདྲའི་པར་སལ་ཆེ་བ་དེ་རང་རྒྱབ། གཅིག་པ་གཅིག་རྐྱང་རེད་ཤག་འབྱོར་སོང་། Thank you. གཟིགས་མོ་བ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ང་ཚོའི་ཁ་སང་ག་ཅིག་གཏམ་བརྗོད་འཁྲབ་རྒྱུ་དེ་ལ་ཨ་ནི་ཚང་མས་དགའ་བོ་གནང་ཤག་དཔེ་མ་སྲིད་ཐུགས་རྗེ་གནང་། གང་མང་མང་ཤེར་བྱེད་རོགས་གྱིས། ང་ཚོ་འདི་ལ་དཀའ་ལས་ཤུགས་རྒྱབ་རེད་ལ་ཡིན། དམིགས་བསལ་ནོར་བུ་ལགས་རེད། ཁོ་རང་ཧི་རོ། ཨ་ནི་ཨམ་ལགས་དང་བཀྲ་ཤིས་ལགས་གཉིས་ཀ་ལ་ཐུགས་རྗེ་གནང་ལ་ཡིན་ར། ཨ་ནི་ད་ག་རང་ཡིན། ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ད་པད་མ་གིས་མཇུག་སྐྱེལ་མིན་དང་ཨ་ནི་ངེད་ཀྱིས་མཇུག་སྐྱེལ་དགོས་ར། ཨ་ནི་དང་པོ་དེ་ལ་ཨ་ནི་ཁྱེད་རང་ཚོ་གཟིགས་མོ་གཟིགས་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ནི་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གཟིགས་མོ་གཟིགས་མཁན་གསར་པ་ཡིན་པ་ཡིན་ན། Please don't forget to subscribe. བ་ལ་བ་ཊན་དམར་པོ་ཅིག་ཡོད་རེད། སབ་སི་ཀ་རའིབ་བྱེད་རོགས་གནང་། བེལ་བ་ཊན་དེ་ཨིན་གཅིག་མིན་གཅིག་ཨོལ་ལ་བཞག་རོགས་གནང་ར། ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་ཨ་ནི་གཟིགས་མོ་གསར་པ་སླེབས་པ་ཡིན་ན། ལྟད་མོ་གསར་པ་སླེབས་ན་ཁྱེད་རང་ཚོ་ལྟ་ཡ་རག་གི་རེད། ནོ་ཊི་ཕི་ཀེ་ཤན་སླེབས་ཀྱི་རེད་ར། ཨ་ནི་མཐའ་མ་དེ་ལ། སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ཁྲི་ལོ་ཁྲི་ལོ་བཞུགས་པ་དང་། ཨ་ནི་ཁོང་གི་སྐུ་ཚེ་ལ་བར་ཆད་མ་ཡོང་བའི་སྨོན་འདུན་ཡོད། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།